དཔེ་འདྲ་པོ་གཅིག་བཞག་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཉི་མ་གཅིག་ལ་ཡ་བསོད་སྙོམས་ལ་ཕེབས་པ་རེད། བསོད་སྙོམས་ལ་ཕེབས་དུས་ཙང་ནས་མཚམས་མཚམས་ཡང་སངས་རྒྱས་ལ་ཏོག་ཙམ་ཏོག་ཙམ་ཅིག་ག་རེ་ཟེར་བས། ཅིག་ག་རེ་ཟེར་མ་རངས་པ་ཅིག་སྐུར་འདེབས་ཞུ་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་སངས་རྒྱས་བསོད་སྙོམས་ཕེབས་པའི་སྐབས་ལ་ཡ་ཨ་ནི་མི་ཚང་གཅིག་ཁྱིམ་བདག་གཅིག་གི་སྒོ་དྲུང་དུ་ཕེབས་དུས་ཙང་ནས་ཁྱིམ་བདག་དེ་གིས་སངས་རྒྱས་ལ་ཡ་དཔེ་མ་རུང་བ་མང་པོ་ཅིག་ཞུས་པ་རེད་ད། ང་རང་ཚོ་སྤྱིར་བཏང་ཕལ་པའི་སྐད་ཆ་རེ་བྱས་ད་སྐྱོ་བའི་ལས་ཀ་མ་ལས་བྱས། མི་ཚང་མ་ལ་དཔེ་ལྕགས་སྲིན་པོ་བཟོས་ནས། ཁྱོད་རང་དཔེ་ཁ་ལག་ཁྱོད་རང་འཚོལ་འགྲིག་རེད་པ་ཟེར་ཏེ། ག་དུས་ཡིན་ནའི་དཔེ་མི་ཚང་མའི་སྒོ་བརྡུངས་ནས་ལྕགས་སྲིན་པོ་བཟོས་ནས་ག་རེ་བྱེད་ཡས། ཁྱོད་ཕོ་ཁྱོ་ག་མ་རེད་པས་ཟེར་ད། ལབ་ཤེས་ཀྱི་རེད་ད། དེ་འདྲ་བོ་གཅིག་པ། དཔེར་ན། རྒྱ་ནག་ལ་ཡ་བསོད་སྙོམས་ཀྱི་འཚོ་བ་བསོད་སྙོམས་ལ་ལོངས་སྤྱོད་ཡ་དེ་ཞེ་དྲག་དར་ཡོད་མ། ད་མ་དར་བའི་རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་ལ་སྔོན་མ་ནས་ཁུང་ཧྥུ་ཙི་ཟེར་ཡ་དེ་གི་ཁོ་རང་སྔོན་མ་ནས་ཁུང་ཙི་གི་སློབ་གསོ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། མི་གཅིག་ལྟོ་སློང་རྒྱུག་བསྡད་མཁན་དེ་ཁོ་རང་ཞེ་དྲག་རང་ག་རེ་ཟེར་འཇོན་ཐང་ཞེ་དྲག་མེད་པ་འདྲ་པོ་ཅིག་ཁོ་རང་རྐང་པའི་སྒང་ཁོ་རང་ལངས་ཐུབ་མེད་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ངོས་འཛིན་ཡོད་རེད། བྱས་ཙང་ཅིག་ལྟོ་སློང་ནས་པའི་བསོད་སྙོམས་ཟས་བསོད་སྙོམས་ལ་སྤྱོད་ཡ་དེ་རྒྱ་གར་ཞེ་དྲག་རྒྱ་ནག་ལ་ཞེ་དྲག་ཤུགས་ཆེན་པོ་བྱུང་ཡོད་མ་རེད། བྱས་ཙང་རྒྱ་ནག་གི་ཡང་ཅིག་ག་རེ་ཟེར་སློབ་དཔོན་ཆེན་པོ་ཁ་ཤས་ཀྱིས་ད་དེའི་ཚབ་འདྲ་པོ་དེ་ལ་ཡ། ཨ་ནི་སོ་སོའི་གི་ཟས་དེ་ཚོ་དཔེར་ན་ཅིག་སྔོ་ཚལ་འདྲ་པོ་དེ་གི་དེ་སོ་སོའི་གི་འཁྲིས་ལ་ཡ་དེ་བཏབ་བྱས། དེ་དཔེ་ལོངས་སྤྱོད་ཡ་འདྲ་པོ་ཅིག་མ་གཏོགས་པའི་གི་དེ་ག་རེ་ཟེར་དེ་མི་ཟས་ཡང་ཕྱི་ལོགས་ལ་ཡ་ག་རེ་ཟེར་ཕྱིན་བྱས། མི་ཟས་ལ་ལོངས་སྤྱོད་མ་དགོས་པར་དེ་འདྲའི་གནང་གི་ཡོད་རེད། དེ་འདྲའི་གསུང་སྲོལ་ཞིག་ཡོང་བསྡད་ཡོད་རེད། ད་གང་ལྟར་གང་ཡིན་ནའི་ཁོ་དེ་འདྲས་དེ་གང་ལྟར་སྐབས་དེ་དུས་སངས་རྒྱས་དེ་འདྲས་ཞིག་ལབ་ཡོད་གྱུར་པ་ད། ཁྱོད་རང་དེ་ཐང་ཐང་རེད་འདུག་བྱས་ཙང་ཨ་ནི་དེ་འདྲས་མི་གང་གའི་སྒོ་རྡུང་བྱས་རྙོག་དྲ་འདི་འདྲས་བཤད་དགོས་རྒྱུ་མཚན་ག་རེ་པ། ད་གང་ལྟར་ཚིག་རྩུབ་པོ་མང་པོ་ཅིག་ཞུས་པ་རེད། ཨ་ནི་མཐའ་མ་རེད་དུས་ཙང་དེ་ལ་ཡང་སངས་རྒྱས་ཀྱིས་མི་ཟས་དེ་ལ་ཡང་ལན་གང་ཡང་བསྐྱོན་ཡོད་མ་རེད། ཁྱེད་ཅིག་ཚུར་ལམ་སང་ཅིག་དེ་ལན་བརྒྱབ་དེ་འདི་འདྲ་མ་རེད་ཟེར་བའི་གནས་ལུགས་རྒྱུ་མཚན་གང་ཡང་གསུངས་མ། ཁོ་རང་བཤད་ཡ་དེ་ཚང་མ་བཤད་ཚར་དུས་ཙང་ནི་ཨ་ནི་ད་ཁྱེད་རང་བཤད་ཡ་ཚང་མ་བཤད་ཚར་སོང་ཡ། ད་དེ་འདྲ་པོ་ཅིག་འདྲ་པོ་ཅིག་བཤད་ཚར་སོང་ཞུ། ད་འོ་ན་ངས་ཁྱོད་རང་ལ་སྐད་ཆ་དྲིའོ། གལ་སྲིད་མི་གཅིག་ལ་ཡ་ཁྱོད་རང་གིས་དཔེ་རྔན་པ་འདྲ་པོ་ཅ་ལག་འདྲ་པོ་ཅིག་སྤྲད་བྱས། མི་དེས་མ་ལེན་ན་ཁྱོད་རང་ག་རེ་བྱེད་ཀྱི་ཡོད་པ། ཨ་ནི་མ་ལེན་ན་ང་རང་ཚུར་བདག་པོ་རྒྱག་གི་རེད་པ། ད་ག་ནང་བཞིན་ཁྱེད་རང་གིས་ད་གིན་དཔེ་ཚིག་རྩུབ་པོ་མང་པོ་ཞིག་སྨྲས་སོང་ང་། དེ་ང་ལ་མི་དགོས། ཁྱོད་རང་བདག་པོ་རྒྱོབ། བདག་པོ་ཁྱོད་རང་རེད། ང་མི་དགོས། ངས་དེ་ལ་བདག་པོ་རེ་ཅིག་བརྒྱབ་བྱས་དཔེ་གང་མིན་ཚད་ཡིན། ཁྱོད་རང་ང་ལ་དཔེ་བཤད་ནས་འདི་འདྲ་བཤད་ནས་གང་མིན་ཚད་ཡིན་བྱས་བྱས་དཔེ་ག་རེ་ཟེར་སོ་སོ་དཔེ་ཞེ་སྡང་ལངས་དགོས། ང་འདི་ང་ཁྱོད་རང་བཤད་པ་དེ་ང་དགོས་ཀྱི་མི་འདུག་ཁྱོད་རང་ཕར་ཁྱེར་སོང་། ད་དེ་ག་རེ་ཟེར་ན། སངས་རྒྱས་ལ་ཡེ་ཤེས་ཡོད་པའི་རྟགས་རེད་པ། དངོས་ཡོད་གནས་ཚུལ་དེ། སྤྱིར་བཏང་སེམས་ཅན་ཕལ་པ་ཅིག་ན་རྣམ་པ་སྦྱོར་བ་དང་རྣམ་པ་དེ་ཁོའི་ཁོང་ཁྲོའི་རྣམ་པ་རེད། རྣམ་འགྱུར་རེད་བསྟན་ཡོང་དུས་དེ་ཁ་ཐུག་དེའི་རྣམ་པ་དེ་དེའི་གི་པའི་མགོ་རུ་འཁོར་བྱས་ལམ་སང་ཁོང་ཁྲོ་ཅན་ཅིག་གང་མིན་ཚད་ཅིག་ག་རེ་ཟེར་ད། ང་དེ་པའི་ཆོས་བྱེད་དེ་ཡོད་དུས་ཁྱོད་དེ་ཇུས་གཏོགས་ག་རེ་འདུག་ཟེར་སྦྱོར་བ་ད། ངས་དེ་ཉམས་ལེན་བྱ་དེ། ཁྱོད་ངས་ཁྱོད་ཀྱི་པའི་དེ་ག་རེ་ཟེར་ནང་གི་ཅ་ལག་ཚང་མ་ཁྱེར་འགྲོ་མེད། ཁ་ལ་ལྟོ་བསྟན་ལྟོ་ཁྱེར་མ་ཅིག་སྤྲད་རོགས་བྱེད་ཟེར་ལབ་ཡོད་མ་གཏོགས་ཅ་ལག་ཚང་མ་ཁྱེར་ཟེར་མེད་ཟེར་ད་ཅིག་བཤད་ཆོག་ཡིན་ན་ཡང་སངས་རྒྱས་ལ་ཡེ་ཤེས་ཡོད་པ་ཡིན་ཙང་དེ་རྣམ་འགྱུར་དེ་རྣམ་པ་དེ་གི་ག་རེ་ཟེར་དེ་དེ་གི་གནས་སྐབས་ཀྱི་རྣམ་པའམ་གནས་སྐབས་ཀྱི་ག་རེ་ཟེར་གནས་ཚུལ། རྒྱུ་རྐྱེན་ཅིག་ཕྱིའི་རྣམ་པ་ཙམ་ཞིག་ལ་བརྟེན་ནས་ཁོ་སངས་རྒྱས་དེ་ག་རེ་ཟེར་འཁྲུལ་འགྲོ་བ་མ་རེད། ང་ཚོ་འཁྲུལ་འགྲོ་བ་རེད། ད་ཁོ་ཅིག་དེ་འདྲ་ཅིག་ཁོ་ག་རེ་ཟེར་རྒྱུ་རྐྱེན་རེ་ཅིག་འཛོམས་ཡོང་དུས་ཙམ་པས་ཅིག་ཧ་ལས་སྣང་རབ་ཤར་བྱས། དེ་ནས་ཁོ་འཁྲུལ་ནས་དེ་ནས་མང་པོ་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་ཙང་དེ་རྒྱུ་མཚན་དེ་འདྲ་རུ་ཕྱིན་པ་འདྲ། སངས་རྒྱས་བྱང་སེམས་ཀུན་གྱིས་སྐྱབས་མཛད་མོད། དེ་ལྟ་ན་ཡང་སེམས་ཅན་ནི་འབྱམས་ཀླས་ལུགས། སེམས་ཅན་གྱི་འབྱམས་ཀླས་ལུགས། རང་རེ་སེམས་ཅན་གྱི་ཆོས་ཁྲོད་ན་ཡོད་ལུགས་ལ། སེམས་ཅན་གཅིག་འདི་འཁོར་བ་ནས་མ་ཐར་ན་སེམས་ཅན་རེ་རྒོད་ཐར་གྱི་འཁོར་བའི་རྒྱ་མཚོ་སྐེམ་པའི་དུས་སྐབས་མེད་ན། ཉམ་ཆུང་འགའ་ཞིག་ཉན་རང་གི་ཞི་བ་དོན་དུ་གཉེར་ལོ། ད་ དེ་ལ་སྐྱབས། འདི་འདྲ་བའི་སེམས་ཅན་སྡུག་བསྔལ་བ་དེ་ཚོ་ལ་སྐྱབས་དང་མགོན་ཅིག་འདུག་དང་མི་འདུག་ཅེས་བསམ་བློ་བཏང་ཡོང་དུས་ཙང་སྐྱབས་དང་མགོན་མཛད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འདུག་དང་འདུག། འདུག་དང་འདུག་དེ་ཡིན་ན་ཡང་སེམས་ཅན་འབྱམས་ཀླས་ལུགས། སེམས་ཅན་དེ་དཔེ་བསམ་གྱིས་མི་ཁྱབ་པ་ཟེར་བ་མ་རེད་པ། ད་ཅིག་གྲངས་དེ་བསམ་གྱིས་མི་ཁྱབ་པ་དཔེ་འབྱམས་ཀླས་པ་ཅིག་ཡོད་པ་དང་། རང་རེ་སེམས་ཅན་གྱི་ཁྲོད་ན་ཡོད་ལུགས་ལ་སེམས་ཅན་གཅིག་འདི་འཁོར་བ་ལས་མ་ཐར་ན་སེམས་ཅན་རེ་གོས་ཐར་གྱི་འཁོར་བའི་རྒྱ་མཚོ་སྐེམ་པའི་དུས་མེད། བྱས་ཙང་། ད་དེ་འདྲ་ཡིན་དུས་སེམས་ཅན་རེ་རེ་གཉིས་རེ་ཅིག་འཁོར་བ་ནས་ཐར་བ་ཙམ་ཞིག་གིས་འགྲིག་གི་མི་འདུག། སེམས་ཅན་གཅིག་འདི་འཁོར་བ་ནས་ཐར་བ་ཅིག་མ་ཡོང་གི་བར་དུ་སེམས་ཅན་རེ་རེ་ཐར་བ་ཙམ་ཞིག་གིས་ད་གང་ལྟར་ཁོ་དཔེ་མང་ཐག་ཆོད་ནས། དཔེ་སེམས་ཅན་དཔེ་དུང་ཕྱུར་མང་པོ་འགྲོ་ཅིག་ག་རེ་ཟེར་རེད། འཁོར་བ་ལས་ཐར་སོང་ན་ཡང་སེམས་ཅན་འབྱམས་ཀྱིས་ཀླས་པ་ཡིན་དུས་ཙང་དེ་ལ་ལྟོས་པ་ཡིན་ན་གང་གང་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་བརྟེན་ནས་བློ་ཆུང་འགའ་ཞིག་ཉན་རང་གི་ཞི་བ་དོན་དུ་གཉེར་བ། ད་ང་རང་གཅིག་པོ་འདྲ་བྱས་ན་མ་གཏོགས་ད་སེམས་ཅན་དེ་བརླག་ག་ཙང་རེད་མི་འདུག་ད། ད་གྲངས་མང་པོ་ཞེ་པོ་ཅིག་བསྐལ་པ་མང་པོ་ཞེ་པོ་ཅིག་ལ་ཡ། དཔེ་གང་རང་ཚོ་ལས་ཀ་འདྲ་མ་སོང་ནས་དཔེ་བསྐལ་པ་མང་པོ་དཔེ་འཁོར་བ་མཐའ་མེད་ཀྱི་བར་དུ་ལས་ཀ་བྱེད་དགོས་ཅིག་གྲངས་དེ་ཡང་དཔེ་མཐའ་མེད་པ་ཅིག་དེ་འདྲས་ཅིག་ད་དེ་ཚོའི་ཆེད་དུ་སྡིག་སྡུག་གཏམ་ངན་ལ་སོགས་པ་ཁྱད་དུ་བསད་ནས་དཀའ་བ་མང་པོ་ཅིག་སྤྱད་དགོས། རེད་བ། སེམས་ཅན་གཅིག་གི་དོན་བྱས་པ་ལའང་དེ་ནི་དཔེ་དཀའ་བ་བརྒྱ་ཕྲག་མང་པོ་སྤྱད་དགོས་ཡིན་དུས་ཙང་འདི་འདྲས་ཅིག་ད་ངས་འཇོན་ས་མ་རེད། ངས་འདི་འདྲའི་འགན་དཔེ་ག་རང་འགན་འཁུར་ཐུབ་ས་མ་རེད་བསམ་ནས་ཨ་ནི་བློ་ཆུང་བ་མང་པོ་ཅིག་ཉན་རང་གི་ཞི་བ་དོན་དུ་གཉེར་བ་རེད། ད་ང་རང་འཁོར་བ་ལས་ཐར་ན་ད་དེ་དེ་ག་ཙམ་འགྲིག་ས་རེད། ད་དེ་ག་ཙམ་མ་གཏོགས་ཅིག་དེ་ཡག་པོ་ཅིག་བརླག་གི་ས་མ་རེད། ང་ཚོས་དེ་ཡག་པོ་ཅིག་བསམ་བློ་བཏང་མྱོང་ཡོད། ཐེག་པ་ཆེན་པོ་ཡིན་མདོག་མདོག་བྱས་རེད། ད་ཅིག་ལབ་ཡོད་རེད་མ། དངོས་གནས་དྲང་གནས་ཡང་དེ་འདྲའི་ཞིབ་ཆ་བསམ་བློ་བཏང་ནས། སེམས་ཅན་གཅིག་ཅིག་ག་རེ་ཟེར། ང་རང་ཚོ་ནམ་རྒྱུན་ཤཱ་རིའི་བུ་གཅིག་ཏོག་ཙམ་ཅིག་ཤཱ་རིའི་བུས་ག་རེ་ཟེར། སེམས་བསྐྱེད་བློས་གཏོང་བྱས་རེད། ད་སེམས་ཅན་བློས་གཏོང་ཟེར་རེད། ག་རེ་ཟེར། ད་ཅིག་སེམས་བསྐྱེད་བཏང་བཞག་རེད་ཟེར་སྐད་ཆ་ཤོར་བ་དེ། ང་ཚོ་ཅིག་ཤཱ་རིའི་བུ་དེ་ཅིག་དམན་པ་འདྲ་པོ་ཅིག་ག་རེ་ཟེར། ད་ཅིག་ཏོག་ཙམ་སྐྱོ་པོ་འདྲ་པོ་ཅིག་བརྩི་ག་ཆོག་རེད། ད་ང་ཚོས་དེ་ལས་ང་ཚོ་ཏོག་ཙམ་དྲག་གི་ཡོད་མདོག་མདོག་རེད་ཅིག་དྲན་བསྡད་ག་ཆོག་ཤཱ་རིའི་བུ་དེ་དངོས་སུ་ལས་ཀ་བྱས་ནས་ཁོས་དངོས་ཡོད་གནས་ཚུལ་ཐོག་ལ་ཁོ་ལ་དཀའ་ངལ་འཕྲད་ནས། ཨ་ནི་ཁོ་དེ་འཚོ་བ་དེ་སྐྱེལ་བ་རེད་བ། ང་ཚོ་དངོས་ཡོད་གནས་ཚུལ་ཐོག་དཀའ་ངལ་འཕྲད་མྱོང་། དངོས་སུ་དངོས་ཡོད་གནས་ཚུལ་ཐོག་ལ་བསམ་བློ་དེ་འདྲ་ཞིག་ད་དཀའ་ངལ་འཕྲད་རྒྱུ་ཕར་བཞག་ན་སྔོན་ལ་བསམ་བློ་ཡག་པོ་ཞིག་བཏང་མྱོང་། བསམ་བློ་ཡག་པོ་ཞིག་བཏང་མྱོང་མེད་པ་ཡིན་ཙང་དེ་ལྟར་འདི་ཡི་གི་ག་རེ་ཟེར་དེ་ག་རེ་ཟེར་ད། སེམས་ཅན་མཐའ་ཡས་པ་ཅིག་རེད་འདུག་ད་དེ་སྐྱབས་ཐུབ་ས་མ་རེད་བསམ་པ་རེད་པ། དེ་བློ་དེ། བློ་དེ་ཙམ་ཞིག་སྐྱེ་ཡ་ལས་ཁོ་དེ་བརྒྱུད་རིམ་རེ་དེ་ཙམ་འགོར་མ་གཏོགས་ཅིག་དེ་ལམ་སང་ཅིག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ན། ང་ཚོ་ཅིག་ས་དང་ཆུ་དང་མེ་དང་ཟེར་དེ་བསམ་བློ་གཏོང་བ་དེ་དཔེ་གལ་ཆེན་པོ་འདྲ་ཅིག་ང་རང་ཅིག་ཚོར་བ་རེ་བྱུང་འདུག་ག་རེ་ཟེར་ན་ངས་ལོ་ཁ་ཤས་རིང་ལ་ཡ་དེ་ཁོར་ཡུག་གི་སྲུང་སྐྱོབ་ཐོག་ལ་ཡ་ལས་ཀ་ཞེ་དྲག་བྱས་ཡོད་མ་རེད། དེ་ནས་སྐད་ཆ་མང་པོ་བཤད། སྐད་ཆ་མང་པོ་བཤད་དུས་ཙང་ནས། དེ་དུས་ཙང་ད་སྐད་ཆ་བཤད་དུས་ཙང་ད་ངས་ལ་ཅིག་ཁོ་ག་དུས་ནས་ཅིག་དེའི་ཐོག་ལ་ཡ་དོ་སྣང་ར་བ་ཅིག་སྐད་ཆ་བཤད་ཡ་བསམ་བློ་བཏང་། དེའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་རེད། སློབ་སྦྱོང་ར་བ་བྱས་བྱེད་དུས་ཙང་ནས། ང་ཚོ་ད། དཔེར་ན་འདི་འདྲས་ཅིག་བཤད་ན་འགྲིག་གི་མེད་འགྲོ་གསུངས་འདུག་ད་དཔེར་ན། ང་ཚོའི་ནམ་རྒྱུན་ཅིག་རང་གི་བླ་མ་དགེ་བའི་བཤེས་གཉེན་ད་དེ་འདྲས་པའི་བཀའ་དྲིན་གསུམ་ལྡན་གྱི་བདག་ཉིད་ད་དེ་ཚོའི་གི་བཀའ་དྲིན་དེ་ཡིན་མིན་ཅིག་ས་གཞི་དཔེ་དེ་ས་གཞི་འདྲ་པོ་ཅིག་ལས། ས་གཞི་འདྲ་པོ་ཅིག་ལ་ལེན་བྱེད་སོང་བ་ད་ས་གཞིའི་གཟུགས་སུ་བཀོད་ནས་སོང་བ་རེད་པས། ཁོང་གི་པའི་བཀའ་དྲིན་དེ་པའི་ས་གཞི་ཧྲིལ་པོ་འདི་ཡིན་པ་ནང་བཞིན་རེད་པ། དེ་འདྲ་ཅིག་གཟུགས་སུ་བཀོད་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་རང་གི་ད་ཕ་དང་མ། དྲིན་ཆེན་གྱི་ཕ་མ་དེ་ཚོའི་བཀའ་དྲིན་ཡིན་པ་ཡིན་ན་ཡང་ཅིག་ས་གཞི་ཆེན་པོ་དེའི་གཟུགས་སུ་བཀོད་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་དེ་རིང་ཡིན་དུས་ཙང་ང་ཚོས་ས་གཞི་འདི་ལ་བསམ་བློ་བཏང་བ་ཡིན་པ་ཡིན་ན། ང་ཚོ་ག་རེ་ཟེར། ག་ཚོད་ཅིག་གིས་པའི་མི་ག་ཚོད་ཅིག་གི་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་པ་ཡིན་མིན་ནས་ཕལ་ཆེར་ས་གཞི་ཧྲིལ་པོ་འདི་གི་བཀའ་དྲིན་ཕལ་ཆེར་ག་རེ་ཟེར། འགྲན་ཟླ་ཆོག་མི་ཐུབ་པ་འདྲ་པོ་ཅིག་དེ་འདྲ་ཆགས་འདུག་ད་དེ་ག་རེ་རེད་ཟེར་ན། ས་གཞི་འདི་མེད་ན་གང་རྩ་བ་ཁོ་རང་མེད་པ་མ་རྩ། མ་རྩ་འདི། གང་ལྟར་ང་ཚོའི་སྲོག་པའི་འཚོ་བར་བྱེད་ཡག་འདི་ཁོ་རང་ད་ཚན་རིག་པས་བཤད་ཡག་བྱས་པ་ཡིན་ན་ང་རང་ཚོ་ག་རེ་རེད་ད། ཚེ་སྲོག་གནས་ནུས་པའི་གི་ཨ་ནི་གོ་ལ་ད་ལྟ་བར་དུ་ང་འཛམ་བུ་གླིང་འདི་མ་གཏོགས་རྙེད་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་དེ་འདྲས་ཀྱི་ཚེ་སྲོག་འཚོ་ནུས་པ་དང་ད་ག་ནང་བཞིན་གྱི་པའི་ཚེ་སྲོག་འཚོ་ནུས་པ་ཙམ་མ་ཡིན་པ་དེ་འཚོ་བར་བྱེད་པའི་གི་ད་ཉེ་བར་མཁོ་བའི་པའི་མཐུན་རྐྱེན་མ་ཚང་བ་མེད་པ་ཐམས་ཅད་ལ་པའི་འབད་མེད་ལྷུན་གྲུབ། ད་བདེ་བ་ཅན་ཞིང་ཁམས་ཟེར་ན་མ་ཟེར་ད། ད་ཕྱོགས་གཅིག་ནས་བཤད་ན་ཕལ་ཆེར་འཛམ་བུ་གླིང་ཁོ་རང་བདེ་བ་ཅན་ཞིང་ཁམས་སུ་ཆགས་འདུག་ད། ང་ཚོས་མཚམས་མཚམས་ཅིག་ཕྱོགས་གཅིག་ནས་ཡང་བདེ་བ་ཅན་ཞིང་ཁམས་ཟེར་དུས་ཙང་དཔེ་མེད་ཅིག་སླེབས་ཀྱི་ཡོད་ན་ད་དེ་ཅིག་བྱས་ན་འདོད་པ་ཚ་དྲགས་མེད་འགྲོ་བསམ་སོང་། འཛམ་བུ་གླིང་འདིའི་བསམ་བཏང་ན། གང་འདོད་ཆོས་འདི་ལག་པའི་མཐིལ་ནས་འབྱུང་ཟེར། ལག་པའི་མཐིལ་དུ་བ་ཅིག་ནས་འབྱུང་ཡག་ཅིག་ཡོད་རེད་ཟེར་བ་ད་དེ་འདྲ་དམིགས་བསལ་ཡིན་ན་མ་གཏོགས་གཞན། ང་རང་ཚོ་གང་འདོད་ན་ད་ལྟ་བར་དུ་ང་རང་ཚོ་ལ་གང་འདོད་ན་འདོད་པ་དེ་འཛམ་བུ་གླིང་གི་སའི་གོ་ལ་འདིའི་ཐོག་ལ་ཡང་ཁོ་རང་རང་བཞིན་ལྷུན་གྲུབ་ཀྱི་ད་ཡོད་བསྡད་པ་ད་དེ་ཚོས་ང་ཚོ་འདོད་པ་བཀག་ནས་བསྡད་བསྡད་པ། ད་ག་ནང་བཞིན་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཡིན་ནའང་འདྲ། ང་རང་ཚོ་ཅིག་དྲིན་ཅན་གྱི་ཕ་མ་ཡིན་ནའང་འདྲ། དེ་དག་ཐམས་ཅད་ས་གཞི་ཆེན་པོ་འདིའི་སྒང་ན་བའི་སྐྱེད་བསྲིངས་ནས་དེ་འདྲ་ཅིག་བྱུང་བསྡད་པ་ཅིག་རེད་བ། ད་གང་ལྟར་བའི་ག་རེ་ཞུ་ཕྱི་ནང་ཨ་ནི་བའི་ད་གསང་གསུམ་ག་ནས་བཤད་པ་ཡིན་མིན་ན་ད་ཁོ་བཀའ་དྲིན་བའི་ག་རེ་ཞུ་འགྲན་ཟླ་ཆོག་ཡ་མེད་པ་འགྲན་ཟླ་མེད་པ་རེད་འདུག་ཆགས་བསྡད་ཡོད་རེད་བ། ཨོ་ད་ད་ག་ནང་བཞིན། ད་དེ་འདྲའི་ཅིག་གི་པའི་རླབས་པོ་ཆེ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ས་གཞི་དེ་རླབས་ཆེན་པའི་འགྲན་ཟླ་བྲལ་བ། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ག་རེ་ཞུ་རེད་ད་པའི་ཅིག་པའི་བསམ་གྱིས་མི་ཁྱབ་པའི་སྤྱོད་ཡུལ་ག་རེ་ཞུ་བསམ་གྱིས་མི་ཁྱབ་པའི་རང་བཞིན་རེད་པ་འདུག་ཆགས་བསྡད་ཡོད་པ་ཡིན་དུས་ཙང་ཨོ་ད་ག་ནང་བཞིན་ཅིག་ང་ཚོ་པའི་བསམ་གཏོང་དགོས་རེད་ས། སེམས་ཅན་ཐམས་ཅད་ལ་ཡང་ང་ཚོ་ཅིག་དེ་ལྟ་བུའི་ཅིག་གི་པའི་ས་གཞི་ཆེན་པོ་འདི་ནང་བཞིན་ཅིག་འགྲོ་བ་ཐམས་ཅད་སྐྱེད་སྲིང་བར་བྱེད། འགྲོ་བ་ཐམས་ཅད་ཀྱི་དེ་ནི་པའི་འཚོ་བའི་གཞི་མ་འདྲ་བོ་བྱེད། འགྲོ་བ་ཐམས་ཅད་ལ་ག་རེ་ཞུ་རེད་ད། ག་རེ་ཞུ་རེད་ད་ཅིག་འགྲོ་བ་ཐམས་ཅད་ཀྱི་ད་སྡུག་བསྔལ་ལ་སོགས་སྡིག་སྡུག་གཏམ་ངན་ལ་ཐམས་ཅད་ཀྱི་ཆེད་སྡིག་སྡུག་གཏམ་ངན་ལ་སོགས་པ་བཟོད་ནུས་པའི་ཀུན་བཟོད་འདྲ་བོ་ཅིག་ད་དེ་འདྲ་ཅིག་བྱེད་དགོས་པ་དེ་ད་ཁོ། དེ་དེ་འདྲ་ཅིག་ས་དང་ཆུ་དང་མེ་དང་རླུང་དང་དེ་ཚོ་ལ་བསམ་གཏོང་དགོས་དེ་དགོས་པ་རྒྱུ་མཚན་ཡོད་ས་རེད། འོ་ད་དེ་འདྲ་བྱས་ནས་ད་དངོས་གནས་སྤྱི་བཅུད་ཤོར་ན་སྤྱི་བཅུད་སེམས་ཅན་གཅིག་གི་པའི་ག་རེ་ཞུ་ད་པའི་གནས་སྟངས་རབ་དེ་ཡག་པོ་མ་བྱུང་ན། སེམས་ཅན་སྒོས་ཀྱི་གནས་སྟངས་དེ་ཡག་པོ་ཡོང་གི་མ་རེད། སྤྱི་པའི་གི་ཇུས་དེ་ཡག་པོ་བྱུང་བ་ཡིན་ན་སྒོས་ཀྱི་ཇུས་དེ་ཡག་པོ་ཡོང་གི་རེད། དེ་འདྲ་ཡིན་དུས་ངས་པའི་སེམས་ཅན་གཅིག་གི་ཕན་བདེ་ཅིག་མ་བསྒྲུབ་ན་ད་ཕོ་ང་ཤི་ལེ་ཡིན་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་རེད་ད་པའི་ཅིག་སྣ་འདྲ་བོ་ཅིག་སྐྱེས་བྱས། འདི་ནང་ལ་མེ་སྐམ་སྐམ་རྒྱག་དང་ཟེར་ན་ང་ཚོ་མེ་ལ་ཟེར་འདི་རེད་བ། ཁ་ཕོ་བསྡམས་ནས་ཁ་ཕོ་ཚར་བརྒྱ་ཙམ་བསྡམ་དགོས་རེད། དེ་འདྲའི་བསམ་བློ་རེ་བཏང་ནས་བསམ་བློ་བཏང་དིན་བྱས་ཏེ་ན་ངས་ད་ལྟད་མོ་བལྟས་ཨ་དེ། ངས་མ་བྱས་ན་སུ་བྱེད་དགོས་རེད། བྱས་པས་ན་ད་ངས་ཀྱི་བཟོ་ཤོག་ལེན་ཡོང་ཟེར་ལེ་རེ་བྱ་དགོས་རེད་བ། ད་དེ་འདྲ་ཅིག་བཏང་དགོས་རེད། དེ་ནས་སྲིན་གཅོད་ཟེར་དུས་ཙང་འདུག་ཤབ་གཅོད་རྒྱག་རེད་བ། སྲིན་གཅོད། སྙིང་གི་རྩ་ལ་པའི་ཤབ་གཅོད་པའི་བདུན་རེ་ཙམ་བྱེད་དགོས་རེད་ད། འདི་རེད་ད་ངས་མ་བྱས་སུས་བྱེད་ད། བསམ་པ་རབ་ཅིག་ཡིད་ལ་དམ་བཅའི་ཁུར་ཆེན་པོ་གདགས་པར་བྱའོ། ད་འདི་འདྲ་བྱས་ནས་ད་གང་ལྟར་སོ་སོའི་ཤུགས་ཆེན་པོ་བྱེད་དགོས་རེད། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། དཔེར་ན་གཞན་གྱི་སྐྱོན་གང་ཟག་སེམས་ཅན་གཞན་གྱི་སྐྱོན་དེ་ལ་ཡ་ག་རེ་ཞུ་རེད། སེམས་ཅན་གཞན་ཁོ་རང་སྐྱོན་དང་ལྡན་པ་ཙམ་ཞིག་གིས་གནོད་ཀྱི་ཡོད་མ་རེད། སེམས་ཅན་གཞན་སྐྱོན་དང་ལྡན་པ་དེ་ལ་ང་ཚོས་པའི་སྐྱོན་དུ་བལྟས་བྱས། སེམས་འཁྲུག་ན་ང་རང་ཚོ་གནོད་པ་རེད། དེ་འདྲ་ཡིན་དུས་ཙང་ན་སེམས་ཅན་གཞན་གྱི་པའི་ག་རེ་ཞུ་རེད། ཁ་སང་ཞུས་པ་ནང་བཞིན་སེམས་ཅན་གང་ཟག་སེམས་ཅན་གཞན་གྱི་དེ་ནི་པའི་ག་རེ་ཞུ་རེད་ཡོན་ཏན་ནི་བལྟ་དགོས་རེད་ཟེར་ཏེ། དཔེར་ན་སངས་རྒྱས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་ནམ་རྒྱུན་ཟེར་ན་སེམས་ཅན་དཔེར་ན་ལྷས་བྱིན་ལྟ་བུ་ཅིག་ཁོ་རང་ཉོན་མོངས་ཅན་ཞེ་པོ་ཅིག་རེད་ཡོད་རེད་དེ། ཡིན་པས་ན་སངས་རྒྱས་གནོད་མི་འདུག་ཡིན་ན་ང་ཚོ་ལ་གནོད་པ་རེད་ད། ལྷས་བྱིན་འདི་འདྲ་བྱས་ཏེ་ང་ཚོ་མཚམས་མཚམས་དེ་ག་རེ་ཞུ་སེམས་འཁྲུག་ཡོང་འདུག་བ། སངས་རྒྱས་འཁྲུག་གོ་མ་རེད། བྱས་ཙང་། གནོད་མ་གནོད་ཟེར་ཡ་དེ་སེམས་ཅན་ཕ་རོལ་པོ་དེ་སྐྱོན་དང་ལྡན་པ་ཡིན་པ་ཙམ་ཞིག་གིས་གནོད་ཀྱི་ཡོད་མ་རེད། ཡིན་ན་ང་ཚོས་སྐྱོན་དང་ལྡན་པ་དེ་ལ་བའི་སྐྱོན་དུ་བལྟས་བྱས། དེ་ལ་བརྟེན་ནས་སེམས་འཁྲུག་དེ་འདྲ་བྱས་ཡོང་དུས་ཙང་ཨ་ནི་ང་ཚོ་ལ་གནོད་ཡོང་འདུག་བ། ཉོན་མོངས་པ་རྒྱུད་ལ་སྐྱེས་པ་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁ་སང་ཞུས་པ་ནང་བཞིན་གྱི་སེམས་ཅན་གཞན་འདྲ་བ་ཅིག་དཔེར་ན་སྐྱོན་དང་ལྡན་པ་འདྲ་བ་ཞིག་མཐོང་བ་ཡིན་པ་ཡིན་ན་ཡང་དེ་སྐྱོན་དང་ལྡན་པ་མཐོང་བའི་གནས་སྐབས་དེ་ལ་ཡང་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ཟེར་ན། ཕལ་ཆེར་འདི་འདྲ་ཞིག་བཏང་དགོས་ཡོད་ས་རེད། ད་ང་ཚོ་ཅིག་ང་དང་ཁོའི་བར་དུ་གི་ལས་ཀྱི་འབྲེལ་བ་འདི་ལ་ལས་ཀྱི་འབྲེལ་བ་ལ་ལས་ཀྱི་འབྲེལ་བ་ཡག་པོ་ཞིག་མེད་པ་ལ་བརྟེན་ནས་འདི་འདྲ་ཞིག་མཐོང་བ་རེད། ཁོ་རང་གི་ཁ་ཐུག་དེ་ནམ་རྒྱུན་འདི་འདྲ་ཞིག་ཚུལ་བསྟན་པ་རེད། ང་རང་གིས་དེ་འདྲ་བ་ཅིག་ཕར་མཐོང་བ་རེད། དེ་འདྲ་ཡིན་དུས་ཙང་ད་དེ་ངའི་སྐྱོན་གཅིག་པོ་མ་རེད། ཁོའི་སྐྱོན་གཅིག་པོ་མ་རེད་ད། གང་ལྟར་ང་རང་གཉིས་ཀྱི་དེ་ག་རེ་ཟེར་ལན་འབྲེལ་བ་དེ་ཡག་པོ་ཞེ་དྲག་བྱུང་གི་མ་རེད། ད་མི་དེ་འདྲ་མེད་པ་ཡིན་དུས་ཙང་མ་འོངས་སྨོན་ལམ་བཏབ་ནས་མ་འོངས་པ་ལ་ང་གཉིས་ཀྱི་ད་པའི་ལས་ཀྱི་འབྲེལ་བ་དེ་བཟང་པོ་ཅིག་ཡོང་བ་ཅིག་ཁོའི་གི་ཡོན་ཏན་གྱི་ཆ་མང་པོ་ཅིག་མཐོང་ཡག་ཅིག་མ་འོངས་པ་ལ་མཐོང་ཡག་གི་གོ་སྐབས་མང་ཙམ་ཡོང་ཡག་ཅིག་དང་དེ་འདྲ་བའི་འབྲེལ་བ་མང་ཙམ་ཡོང་ཡག་དེ་འདྲ་ཅིག་གི་སྨོན་ལམ་བཏབ་པ་ཡིན་མིན་ན། ཨ་ནི་གཞི་ནས་ག་ལེ་ག་ལེ་ཨ་ནི་སེམས་ཅན་གཞན་གྱི་གོ་ག་རེ་ཟེར་སྐྱོན་མཐོང་ཡོང་ག་རེ་ཟེར་ཡོན་ཏན་མཐོང་ཡོང་དགོས་པ། ང་ཚོས་ནམ་རྒྱུན་ག་རེ་བསམ་བཏང་དགོས་རེད་ཟེར་ན་སེམས་ཅན་གཞན་གྱི་སྐྱོན་རབ་ཅིག་མཐོང་པ་ཡིན་མིན་ན་དེ་བས་བརྒྱ་ཆ་100་ཐམ་པ་སེམས་ཅན་ཕ་རོལ་པོའི་དེ་གི་ག་རེ་ཟེར་ནོར་འཁྲུལ་ཡིན་པ་ཅིག་མ་གཏོགས་སོ་སོ་ལ་དེ་གི་ལས་འདྲ་པོ་ཅིག་བསམ་པ་དེ་ལ་ཐེ་གཏོགས་འདྲ་པོ་དེ་དེ་ལས་དེ་ག་རེ་ཟེར་དེ་འབྲེལ་བ་རྩ་ནས་མེད་བསྡད་པ་འདྲ་པོ་ཅིག་བསམ་བཏང་དགོས་རེད། དེ་འདྲ་ཅིག་ཡོང་ཤེས་ཀྱི་མ་རེད། ང་ཚོས་ཁ་ནས་པའི་ཆོས་ཐམས་ཅད་སེམས་ཀྱི་སྣང་བ་ཡིན་སེམས་ཀྱིས་བཏགས་པ་ཡིན་ཟེར་གི་ཟེར་གི་ལ། ཕི་ནས་ཚུར་ག་རེ་ཚུར་ཡོང་བ་ད། ཚང་མ་ལ་ཕི་ནས་ཚུར་ཡོང་བསྡད་པ་རེད་དེ་བསམ་སྟངས་ལ་འགྲིག་གི་མ་རེད། དེ་རིང་ཡིན་དུས་ཙང་ནས་གཞི་རྩ་འདྲ་བོ་གཅིག་ཁ་ཏོག་ཙམ་གཅིག་ད་ཕི་ནས་ཚུར་ཡོང་གི་ཡོད་རེད། ད་མ་གཅིག་ད་ང་ཚོས་སྒྲོ་བཏགས་ཤིག་ཕ་ང་ཚོའི་གི་མཐོང་སྣང་བསམ་པ་རེད། ང་ཚོས་ཁོ་ལ་ཡང་མཐོང་སྣང་ག་འདྲ་བྱས་པ་དེ་ལ་རག་ཆེན་པོ་ལུས་ཀྱི་ཡོད་རེད་པ། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཁོ་ག་རེ་ཞུ་ད། དེའི་རྒྱུ་མཚན་བལྟས་ན་ང་ཚོ་དེ་འདྲའི་གི་ག་རེ་ཞུ་བསམ་གཏོང་དགོས་ད་གལ་ཆེན་པོ་རེད་ཅིག་ཡིན་པ་འདྲ།